སྒོར་འབུམ་གཅིག་ར་ཁྲི་དྲུག་ཡོད། ང་བོད་ཀྱི་དེང་རབས་ཀྱི་འཚོ་བ་མཚོན་ཐུབ་ནོ་གློག་བརྙན་ཟིག་ལས་རྒྱུ་དེ་ང་རང་གི་ཐོག་མར་གི་བསམ་ཚུལ་རེད། དེ་སོ་སོ་གི་དཔུང་པ་ང་ལ་ལས་ཀ་ཐོས་པ་ཞིག་སླེབས་འདུག་གོ། དེ་འདྲ་མ་རེད་ཟེར། ད་དེ་འདྲ་མ་ན་ངས་འཁྲབ་ཤེས་ས་མ་རེད་དེ་ལས། 帅，因为我喜欢，反而我觉得那些经历丰富了我。 གཟིགས་པ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོ་མུ་མཐུད་ནས་གངས་ལྗོངས་ཀྱི་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་གཏོང་རྒྱུ་ཡིན། དེ་རིང་ང་ཚོས་གདན་འདྲེན་ཞུ་བའི་སྐུ་མགྲོན་ནི་བོད་ཀྱི་འཁྲབ་སྟོན་པ་སྦྱིན་པ་ལགས་རེད། ཁྱེད་རང་ཕེབས་པར་དགའ་བསུ་ཞུ། ཨ་ཡ། ཡང་ཁྱོད་ཁོམ་རིའི་ནང་འཛུལ་སོང་ཟིག་འདི་ཆང་འཐུང་། ད་འཐུང་ཡ། ལོ་ལྗང་གིས་གོང་ནས་མར་ར་ཡོ་ག་བཏང་ཡོང་ན་ཉི་མ་གི་དུ་གི་བཤད་ནི་བྱེད་ཆོག་ཨོ་ལ་ངས་ལ་ཁ་བཤད་ལ་ངས་ཐག་གི་མི་ཅོ་ཆང་འབྲི་དགོས་ཟིག་དུ་བཤད་ལ། ད་ལྟ་ཁ་ཡི་མི་ཁོ། ཁོ་དེ་ཐོན་ན་ཨ་ཁོ་སོང་ངི་ནས་ཐོག་ཐོག་སྦྱིན་པ་ནི་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ནས་སྐྱེས་ལ། 2015ལོར་པེ་ཅིང་གློག་བརྙན་སློབ་ཆེན་ནས་སློབ་མཐར་ཕྱིན་ཡོད། 2016ལོར་སྦྱིན་པས་ལྗིད་ཁུག་སྟེང་གི་རྣམ་ཤེས་ཞེས་པའི་གློག་བརྙན་ནང་གི་མི་སྣ་གཙོ་བོར་ཐའེ་པེ་འཁྲབ་སྟོན་བྱས་ཏེ། སྐབས་53པའི་ཐའེ་ཝན་གློག་བརྙན་དུས་ཆེན་གྱི་གསེར་རྟ་བྱ་དགའ་ལས་ཕུལ་བྱུང་འཁྲབ་སྟོན་པ་གསར་པ་ཡི་མིང་འདོན་བྱ་དགའ་ཐོབ་ནས་སྙན་གྲགས་རྒྱས་པ་རེད། ཁྱོད་ཅང་ཨ་ཁུ། མི་ཞིག་བཤད་བཏང་འདུག་ངས་དང་རྫ་དེ་དང་ངག་ཁ་ཟིག་མི་ཉན་གི། ཡང་ཐོན་འདུག་འཇོ། ཡར་འགྲོ། ང་རང་ཚོ་ཁྱེད་ལ་ཆ་རྒྱུས་ཡོད་རྒྱུ་དེ་གཙོ་བོ་དེ་ད་ན་ནིང་ལོ་ལ་བཏོན་ཡོད་པའི་གི་གློག་བརྙན་ད་ལྗིད་ཁུག་སྟེང་གི་རྣམ་ཤེས་ཟེར་བ་དེ་ནང་གི། དེ་ནས་ཐའེ་པེ་ཟེར་རྒྱུ་དེ་ནས་ང་ཚོ་ཁྱེད་ལ་ཆ་རྒྱུས་ཡོད་རེད། རེད། ད་གློག་བརྙན་འདི་ཁྱེད་རང་གི་འཁྲབ་སྟོན་བྱས་པའི་གི་ད་མི་སྣ་གཙོ་བོ་འཁྲབ་སྟོན་བྱས་ཡོད་པའི་གི་གློག་བརྙན་དང་པོ་དེ་རེད་འདུག་ཨ། རེད། དང་པོ་རེད། ད་གློག་བརྙན་འདི་ནང་གི་ཐའེ་པེ་ཟེར་རྒྱུ་གི་མི་སྣ་དེ་ལ་ཁྱེད་རང་གི་གོ་བ་ཅི་འདྲ་འདྲ་ལེན་ཡོད། མི་སྣ་འདི་ཅི་འདྲ་གི་མི་སྣ་ཞིག་རེད། ད་མྱི་སྣ་འདི་ད་ཁྱེད་ཀྱི་མངོན་པ་ཟིག་རེད་རེད། ཅིག་མྱི་ཟིག་ཡ་ཅིག་རྒོད་པོ་ནི་རེད། མྱི་ཟིག་མཁྲེགས་པོ་ནི་རེད། དེ་མི་ཟིག་རེད། དེ་ཡི་ཁྱེད་རང་འདི་ཟ་ཟི་ནས་ཐོག་གི་རྒྱབ་དེ་ཡི་མྱི་དང་ཅིག་ས་དེ་ཤེ་རེ་ཞིག་སོང་ན་དེར་སྐད་ཡིག་ཐད་ཟིག་འདུག་ད་ཅིག་སེམས་ནས་རེ་ཟིག་ཤེས་སོང་། ད་ཁྱེད་ཀྱི་འཇིག་རྟེན་འདི་དེ་མི་ཟིག་ར་ལྟད་མོ་ལྟད་མོ་ཡི་བསྡད་གི་བསྡད་གི། ད་སོ་མྱི་ཟིག་ཅིག་གོ་རྟོགས་ནས་འགྲོ་ཡ་རེ་ཅིག་གི་ཅིག་གི་ཡོང་དེ་ཡི་ད་ཟིག་ད་ཡང་གི་ལག་ནས་འགྲོ་ཆོག་གི་ཁར་ཀ་ཉུང་ལག་ནས་འགྲོ་རྗེས་ནི། ད་ནང་གི་བསམ་བློ་ཡིན་ན་ད་ཤ་ཚོ་ནི་ཡས་ལང་ཚོ་འདི་འདི་ཡིན་ན་རེད། ལྟད་མོ་ལྟད་མོ་ཡས་རེ་ཉུང་ལག་ནས་འགྲོ་རྗེས་དགོས་ག། ཐའེ་པེ་ཟིག་གི་རྒྱུ་དེ་རེད། དོན་དག་མང་ང་ཟིག་ཐུག་གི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 ་བར་ཚིག་ཟིག་གི། འོ་ད་འཇིག་རྟེན་འདི་འདི་མི་ཟེར། ད་ཁོར་ལག་ནས་དོན་དག་འདི་འདི་མི་ཟེར་ར། ད་འདང་ཆེ་ཆེ་མོ་རྒྱུ་རེ་མེད་གི། ད་མ་མཐའ་ཉིན་ཚིག་ཟིག་འཆི་རྒྱུ་ཐུག་སོང་རུང་འོ་ད་འཆི་བ་རེད། འདི་ཡི་གདོང་གཏད་འཇོག་རྒྱུ་མི་མེད་ག། མི་འདའ་ད་འཆི་བ་ཟིག་རང་སྐྱེ་ག་འགྲོ་ས་རེ་མེད་གི། དེ་མི་ཟིག་སྤྱིར་གི་མྱི་ཟིག་ནར་སོན་ནི་གོ་རིམ་ཁྲོད་འདི་ཅི་ཟིག་དགོས་ནར་གོ། ཨ་སུ་མང་ང་ཟིག་སློབ་ཐུབ་ནོ་སྦྱོང་ཐུབ་ནོ་ད་ཨ་ན་མེད་ནོ། ད་གློག་བརྙན་འདི་ནང་དུ་བག་ཆགས་ཟབ་མོ་འདྲ་གི་འཁྲབ་སྟོན་དེ་ཅི་ཡོད། ད་གློག་བརྙན་འདི་ཐེངས་དང་པོ་ཟིག་ཡིན་ནོ་གི་ན་ཐང་གོ། ད་ཅིག་གང་གི་ནོ་བག་ཆགས་ནས་ནས་ཟབ་གི། ད་ཅིག་སྐམ་པོ་ཆ་ག་དེ་ནས་ནས་ཟིན་ཐུག་གི། ད་གི་ང་ཆུ་དེ་ཅིག་གི་སྐམ་ཁག་ནས་འགྲོ་ད་གི་རྒྱག་རེས་ཅན་པོ་དར། རེད་རེད་རེད། དེ་ཐོག་ནས་ང་ལོག་པ་ཅི་ལ་གི་དེ་རྒྱབ་བཞག་ནས་ད་གི་ང་ཆུ་ ཟིག་གི་ནང་དེ་སེན་མོ་དེ་དེ་ནང་ཆག་ལུག་ལྟར་གི། ད་གི་ང་ཅང་སེ་ས་མ་སོང་བ་དེ་བསྡད་བར་ཚིག་ཟེ། ད་ང་ཁེར་མོ་ང་ད་གཙོ་འཁྲབ་པ་རེད། གཙོ་འཁྲབ་པ་གི་ཁོ་འཁྲབ་ནི་མ་གི་ཟེར་སྡོད་དེ་སྡོད་དེ་ཡང་ཅིག་ཁུར་ཀ་དེ་མི་ཅི་ཟིག་དགོས་ནོ་རོ། ང་ཆོ་ཚོགས་པ་འགྲོ་འདི་མི་ཟིག་ཡང་ཁ་ཉིན་ཚིག་གི་སྒོ་འདི་ད་ཡིན་ན་ཁུར་ཀ་ཟ་མ་འདུག་ས་དེ་མི་ཅིག་འགྱུར་སྒོ་མང་གཏོང་གོ། གཏོང་ཁོ་དེ་ཟིག་ཟིག་ད་ང་ཨ་ནེ་ཟིག་གི་ཟིག་བཞག་ད་དེ་ང་ཅིག་གི་མ་གི་ད་འཁྲབ་མ་གི་གདན་འཇོག་གི་མ་ཧྲི་འཇོག་དེ་མི་ཟིག་ཅིག་མི་ཐུབ་གི། དེ་འདྲ་ཞིག་གི་ཁི་རི་འདྲ་བོ་ཡིན་ནི་མི་འདུག་ད་དུ་ད་ཏག་ཏག་དཀའ་གི། ད་ང་འདྲ་ཟིག་མཚོན་ན་ད་ཅང་པོ་ཞིག་གི་ཅིག་དཀའ་གི། ད་དེ་རྒྱུ་མིན་ནོ་ད་རེད། ད་མ་ཡི་ཆོ་གི་ད་བར་འདྲེ་ཆག་བཟོ་དར་ཆག་གི་ནང་ནས་དུ་ཚོད་བཞིར་ང་སྒྲིག་དེ་མི་ཡ་ཟིན་ཟིན་ནོ་ད་རེད། ད་དྲག་གི་ཆག་ཆག་གི་ད་དྲག་གི་ཁི་རི་ཡིན་ནི་བ། ད་གི་ད་ཅང་པོ། འཁྲབ་སྟོན་པ་གསར་པ་ཞིག་གིས་གློག་བརྙན་འདི་ནང་དུ་མི་སྣ་འདི་འདྲ་གཙོ་བོ་ཞིག་འཁྲབ་སྟོན་བྱེད་དགོས་ན་ཁྱེད་རང་ལ་ལྟ་ན་གནོན་ཤུགས་འདྲ་ཨེ་ཡོད་རེད་དེ་དུས། ད་གནོན་ཤུགས་ཞིག་ཡོད་གི། ད་གནོན་ཤུགས་འདྲ་ཡོད་གི། ད་ཐོག་དང་པོ་ཡིན་ཐལ་ཟིག་ད་ནང་ཁ་ང་ཐོག་བས་བརྙན་མིག་ཅིག་བསྐོར་ཐལ་ཟིག་རྫུན་སོང་ང་ཚབ་བླང་རྒྱུ་ཨེ་ཡིན་ནས་ང་འདི་དོན་དག་འདི་འགྲུབ་རྒྱུ་ཨེ་ཡིན་ནས། འདྲ་མི་འདྲ་ཞིག་གི་འདང་མང་ང་བརྒྱབ། གལ་ཏེ་གི་མ་གི་རྫས་སུ་གི་ང་འཁྲབ་ཁྲིད་པ་སུ་མི་དགོས་རྫས་ཡ་ཆོག་དེ་ཐལ་ཟིག་ཏུ་ཡང་ང་གློག་བརྙན་འདི་འཁྲབ་རྒྱུ་གོ་སྐབས་རེ་མེད་གི། ད་དེ་བས་འདྲ་མི་འདྲ་འདང་རེ་བརྒྱབ། ད་ཞིག་ད་གང་ལྟར་ན་ངར་གི་འགན་ཁུར་ཆེ་ཟེར་ཟིན་ད་ད་འགྲུབ་འགྲུབ་ལྟ་རྒྱུ་ཞིག་ཤི་རེ་ཟེར་རྒྱུ། གློག་བརྙན་གྱི་ལས་རིགས་འདི་ཉིད་ནས་ཡུན་རིང་མ་སོང་བའི་སྦྱིན་པ་ལ་མཚོན་ན། ཐེངས་དང་པོ་སྐྱེས་པའི་འཁྲབ་སྟོན་པ་གཙོ་བོའི་འགན་འཁུར་དུས་དངོས་གནས་དགའ་སྐྱོ་འདྲེས་མའི་འགྲན་སློང་ཆེན་པོ་ཞིག་ལ་གྱུར་པར་ཐེ་ཚོམ་མི་འདུག། མི་སྣ་འདི་འཁྲབ་སྟོན་བྱེད་པའི་དུས་སུ་ཁྱེད་རང་ལ་ཆ་བཞག་ནས་བཤད་ན་ཆེས་དཀའ་ས་འདྲ་དེ་ཅི་རེད། ད་དཀའ་ས་འདྲ་ཟིག་ང་ཅིག་འཁྲབ་སྟོན་པ་སོ་མ་རེད། དེ་ཡི་ཐད་སུ་ད་སྤྱིར་གི་སྙིགས་ཆེ་མ་ཡོང་གི། ཡིད་ཆེས་མེད། ཨོ་ཡེ། སྙིགས་ཆེ་མ་ཡོང་གི། ད་སྔོན་ཟིག་གི་གློག་བརྙན་འདི་དེ་མི་རྩེ་མ་མྱོང་སོ་ཆེ་ཡི་ང་དགོས་རེད་མི་ཤེས་གི། ཐོན་ཞིག་གི་དཀའ་ཁག་ཆེ་ཟེར་དེའི་ཧར་ནས། ད་ཉིན་འདི་ཆི་ཟིག་དགོས་ནི་ཟིག་ཅིག་དགའ་སྡུག་དགའ་ཕོད་པ་སྡུག་སྡུག་སྡུག་ཕོད་པ། ང་རང་ག་འདྲ་ཟིག་མཚོན་ན་ཡང་ཅིག་དགའ་སྡུག་ཆི་ཟིག་ནི་ཁོ་ག་བཟུང་བ་བསྡད་བསྡད་ཟིག་ཅིག་དེ་འདྲ་མི་ཧར་ནི་འཇམ་པོ་རེད་མོ། དེའི་ཐད་སུ་ད་ཅིག་གི་དགའ་མི་ཐུབ་ངུ་མི་ཐུབ་དེ་མི་འདྲ་ཟེར། དེའི་ཐད་སུ་ད་ལྟ་ཅིག་འཁྲབ་སྟོན་པ་ཟིག་ནི་དག་ཞིག་ཅིག་ཁུར་ཀ་ཚོར་བ་ནི་རུ་ཞིག་དྲག་པོ་དག་ཤི་ཚོ་ཞིག་སྔོན་ནི་དེ་རེད། ཁྱོད་ངུ་ན་ཞིག་འོ་འདི་གི་རྒྱ་བོ་ཐ་སམ་ཁྱེད་དེ་མི་ངུ་ཁོ་དགའ་ནི་རེད་ཞིག་གི་ཉི་ཟིག་འོ་དགའ་ཐ་ཡ་སམ་ཁྱེད་དེ་མི་དགོ་དགོ་གོ། ད་དེའི་ཐད་སུ་ད་ཡར་ཧར་ནི་རེད་མི་ཐུབ་གི། ད་ཅང་པོ་དཀའ་ཁག་ཡོད། ད་སྔ་མ་ད་ཁྱེད་རང་གི་འཁྲབ་སྟོན་བྱེད་པའི་གི་མི་སྣ་འདི་ལ་ལྟད་མོ་བ་མང་པོ་ཞིག་གིས་ཁས་ལེན་ཡོད་རེད། ད་འཁྲབ་སྟོན་བྱེད་པའི་གི་བརྒྱུད་རིམ་དེ་ནང་དུ་ཁྱེད་རང་གིས་ད་ཐེངས་གཅིག་ཐེངས་མ་གཉིས་དཀའ་ལས་ཅི་འདྲ་ཅི་འདྲ་སེལ་ཡོད། ད་དོ་རེད། གཅིག་ས་ནས་འཁྲབ་ཁྲིད་པ་གི་ད་དཔེར་བླངས་ན་ཁྱོད་འདི་ཡིས་དེ་ཡིས་ཁྱོད་གན་ན་འགྲིག་གི་མེད་གི། འདི་ན་འགྲིག་གི་མེད་གི་འདི་ཞིག་གི་སྐད་ཆ་མང་ང་བཤད་གི། གཉིས་ས་ནས་ད་འཁྲབ་རོགས་ཆོག་ད་མངའ་རིས་གི་ད་གི་ཆོས་ཉིད་ཚེ་རིང་། ད་གི་ཁམས་རྟ་གི་བསོད་ནམས་ཉི་མ། ད་དེ་ཚོ་སྔོན་མ་ཞིག་གི་གློག་བརྙན་འཁྲབ་གི། འཁྲབ་བོ་ཐེ་ཚོ་བཟུང་སོང་། ད་ང་ནི་འགྲོ་མ་རེད། ང་ཅིག་གི་ང་ཡར་རེ་བཤད་ན་མི་གོ་གི། མར་རེ་བཤད་ན་མི་གོ་གི། ད་ནི་ཆི་ཡི་ཐག་གི་གཅོད་དགོས་ནི་ནི་དེ་མི་བསམ་གྱི་ཡོད་གི། ད་ལྟ་ཁྱོད་འདྲ་ཟིག་སོང་ན་ཡང་ང་ཅིག་གི་འདི་ཡི་བཞག་ན་ཆེ་གི། དེ་ཡི་བཞག་ན་ཆེ་གི། ད་མ་མཐའ་ང་ཆོས་ཉིད་དེ་ཆོས་ཉིད་ཚེ་རིང་ང་། ད་ཆི་ཡི་ང་གོ་གི། ང་ཟིག་གི་ཆི་ཡི་ང་གོ་གི། དེ་མི་ལ་སོགས་པ་སོང་བྲིས་དེ་ག་ཡིན། ད་ང་ད་ཅིག་ཁི་རེ་ཁི་རེ་ཞིག་རོགས་པ་རྒྱབ། ད་གི་ངར་ཀི་རེ་ཞིག་གི་ཅིག་ཤི་རི་གི་རི་ན་འགྲོ་ཡི་ཁྱེད་རང་ད་གང་ཁག་ཅིག་ཁི་རེ་ཁི་རེ་ན་འགྲོ་ཡི་སེལ་ཐུབ་ད་མིན་ད། ད་ད་ལྟ་ཁྱོད་ནས་ཟིག་གི་བཀའ་དྲིན་ནས་འགན་ཁུར་ནི་རོགས་ད་ད་དེ་མི་ཟེར། ད་ཐེངས་དང་པོ་ འཁྲབ་སྟོན་པ་གསར་པ་ཞིག་ཡིན་པའི་ཆ་ནས་འདི་འདྲ་གི་མི་སྣ་ཞིག་འཁྲབ་སྟོན་བྱས་ཚར་དུས་ཁྱེད་རང་སེམས་ནང་དུ་ད་རེ་སྒུག་ཅི་འདྲ་འདྲ་ཡོད། ད་རེ་སྒུག་ད་གློག་བརྙན་ཐོག་འདི་ནས་རྩིས་ཚར་སོང་དུས་ད་ནང་ཁའི་སྒོ་ཟིག་ཡོང་བ་ད་ཡིན། ད་ཅིག་གང་གི་ནི་རིག་རྒྱུ་རེད། ད་རིག་དགོས་གི་མོ། ད་འཁྲབ་སྟོན་པ་ཟེར་མཚོན་ན་ཁྱོད་ཅིག་སུས་བཞག་ནོ་དེ་བས་རིག་དགོས་གི་མོ། འདི་རིག་མ་ཐུབ་ཐལ་ཟེར་ཟེར་ཅང་སུས་མ་ཚེ་རེ་ཅང་ཡོད་རྒྱུ་མ་རེད། རེད། འོ་ད་དེ་ཐལ་ཟེར་ང་མཚོན་ན་རེད། ད་གློག་བརྙན་དུ་རྩིས་ཚར་སོང་ཐལ་ཟེར་ཟེར། འོ་ད་གི་མོ་ཅིག་རིག་རྒྱུ་ན་འགྲིག་འདུག་གི་ན་ད་བསམ་གི། མ་གཞི་འཁྲབ་སྟོན་ནི་ལྟད་མོ་བའི་ཁས་ལེན་ཐོབ་པར་རེ་སྒུག་ཆེ་བའི་སྒྱུ་རྩལ་ཞིག་ཡིན་ཤས་ཆེ་ལ། ཁྱད་པར་དུ་རང་ཉིད་ལ་འཚོལ་རྟོག་བྱེད་བཞིན་པའི་སྦྱིན་པ་ལ་མཚོན་ན་ལྷག་ཏུ་དེ་འདྲ་ཞིག་རེད། ཐེངས་དང་པོ་མི་སྣ་གཙོ་བོ་ཡི་འཁྲབ་སྟོན་པའི་འགན་འཁུར་བའི་སྦྱིན་པ་ཡིས་རང་ཉིད་ལ་ཐའེ་ཝན་གློག་བརྙན་དུས་ཆེན་གྱི་གསེར་རྟ་བྱ་དགའ་ལས་ཕུལ་བྱུང་འཁྲབ་སྟོན་པ་གསར་པ་ཡི་མིང་འདོགས་བྱ་དགའ་ཐོབ་པ་དེ་ནི་རང་ཉིད་ལས་ཡག་པ་རེད་ཟེར། ཁོ་རང་ལ་ཆ་རྒྱུས་ཡོད་མཁན་དང་རྒྱ་ཆེ་བའི་ལྟད་མོ་བ་དག་གིས་འདི་འདྲའི་གྲུབ་འབྲས་ཐོབ་པ་ནི་སྦྱིན་པས་འཁྲབ་སྟོན་ལ་འགན་འཁུར་བ་དང་དཀའ་སྤྱད་འབད་བརྩོན་བྱས་པའི་རྐྱེན་རེད་ཅེས་གདེང་འཇོག་བྱས་པ་རེད། ཁྱེད་ལྟ་ན་འདི་ཁྱེད་རང་གི་ད་འཁྲབ་སྟོན་གྱི་སྒྱུ་རྩལ་དེ་ལ་ཁས་ལེན་པ་ཞིག་ཨེ་རེད། ད་ཅི་འདྲ་རེད། ད་དེ་ད་གོ་དུས་ང་འདི་པེ་ཅིན་ན་ཡོད་ཡ། ད་ཡིན་ཟོ་ང་ད་ཐང་ཞིག་ལས་ཡག་ཐལ་སོང་། མི་འདི་ད་གི་ང་ཚོའི་ནང་ད་ལྕགས་མོ་ཟིག་ཡིན། ད་ང་འདི་མི་སུ་འབབ་ཡང་འབབ་ཡ་དེར། དེ་མི་རྡོག་རྡོག་བསམ་འདྲེ་མ་མྱོང་། ད་ང་འདི་ཅིག་ལམ་འགྲོ་ཅིག་ནི་རེད། ད་ཅིག་གློག་བརྙན་འཁྲབ་སྟོན་ཡིན་ན་ཆོག་གོ། ཆི་ཟིག་ཡིན་ན་ཆོག་གོ། འདི་རེད། ཁྱེད་ཀྱི་ཆི་ཟིག་དགོས་ནི་རེད། ཁིར་ཀ་ལམ་འགྲོ་ན་འགྲོ་འཇིག་མ་འཇིག་ཟིག་ཡོད་གི། འོ་འདི་ལ་ལ་ཟིག་ལམ་འགྲོ་འཇིག་དགོས་གི། དེ་ཁ་རང་རང་གི་ཞིག་འབད་པ་ཡེད་དགོས་གི། དེ་ཁ་རང་རང་ལྷན་སྐྱེས་གི་ཞིག་ཐོག་ནས་ཅིག་དེ་མིན་ཅིག་འཇོན་མི་འཇོན་དེ་མིན་ཟིག་ཡོད་གི་རེད། རེད་རེད། དེ་ད་ཟིག་ཟིན་སོང་ད་ཧུར་བརྩོན་འདྲ་དེ་ཞིག་ཡེད་དགོས་གི་མོ། ད་ང་ལྷན་སྐྱེས་ཡོད་ཟིག་ད་འདི་ནི་དེ་མིན་ཟིག་རེད་མ་རེད། འཁྲབ་སྟོན་པ་གསར་པ་ཞིག་ཡིན་པའི་ཆ་ནས་འདི་འདྲ་གི་མིང་ཐོ་ནང་དུ་ཚུད་ཐུབ་པ་དེ། ད་དེ་ནི་ནང་ཆོས་ཁྱེད་རང་ལྟར་ན་འཁྲབ་སྟོན་གྱི་ད་ལྷན་སྐྱེས་ཀྱི་ནུས་པ་དེ་ཡོད་ཟིག་ཨེ་རེད། ད་ནི་རྒྱུ་རྐྱེན་གཞན་པ་ཡོད་ས་རེད། ད་ལྷན་སྐྱེས་དུ་ཡོད་རྒྱུ་རེད། ད་བཤད་ན་ལྷན་སྐྱེས་དུ་ཡོད་རྒྱུ་རེད། དེ་ཁ་རང་གི་རེ་ཤི་རེ་ཟིག་ཡོད་རྒྱུ་རེད། དེ་ད་ཟིག་ད་འཁྲབ་གོ་དུས་རེ་ཞིག་ཤི་རེ་ཅིག་ན་ད་དེ་འཁྲབ་གོ་དུས་རེ་དཀའ་ཁག་རེ་ཞིག་འདྲ་མི་འདྲ་ཡོད་གི། སྤྱིར་བཏང་གི་དེ་ན་ཟིག་འཁྲབ་སྟོན་པ་ཟིག་འོ་ཅིག་གློག་བརྙན་འདི་དེ་ནང་ཤར་ཟིག་འདི་ཡག་པ་ཟིག་རེད། ད་ད་གི་ད་གློག་བརྙན་དུས་ཆེན་འདི་དེ་ནང་སོང་བ་དེར་སྐད་ཡིན་ན་ཞིག་ཡག་གི་ནས་བསམ་དོན་མང་ཏག་ཏག་གོ་སྟག་ག་ནས་གློག་བརྙན་འདི་ཞིག་ཅིག་ལས་རྒྱུ་དེ་སོང་བ་ཅིག་ལྟ་རྒྱུ་ཟིག་ཞིག་དཀའ་མོ་རེད། དྲང་མོ་བཤད་ན། འོ་འདི་ད་ང་འདྲ་ཟིག་མཚོན་ན་ཞིག་ད་ང་ཆོས་ཟླ་གཉིས་ད་ཟླ་ཕྱེད་དེ་གློག་བརྙན་འཁྲབ་ནི་རེད། འཁྲབ་ཐལ་ཟིག་དེ་ནང་ནས་དཀའ་ཁག་རབ་དང་རིམ་པ་ཡི་ཐལ་ཟིག་ཏག་ཏག་འཁྲབ་སྟོན་པའི་ངར་ཆོས་ཟིག་ནི་ཞིག་སྡུག་རེད་འདག་ཐུབ། ད་ང་འདྲ་ཟིག་ད་དུས་ཐོག་དང་པོ་རེད། ད་ཟ་ཟིག་ནི་ང་འོ་ད་འཁྲབ་སྟོན་པ་ཟིག་ནི་སྡུག་རེ་ཞིག་འདག་གོ། སྦྱིན་པས་ལྗིད་ཁུག་སྟེང་གི་རྣམ་ཤེས་ཞེས་པའི་གློག་བརྙན་དེའི་ནང་གི་མི་སྣ་གཙོ་བོ་ཐར་པའི་འཁྲབ་སྟོན་ལེགས་འགྲུབ་བྱུང་བར་བརྟེན་ནས་མི་ཚང་མས་དོ་སྣང་བྱ་ཡུལ་དུ་གྱུར་ལ། མི་མང་པོ་ཞིག་གིས་དོ་སྣང་དང་གདེང་འཇོག་བྱེད་བཞིན་པའི་དུས་ལ། ཁོང་གིས་སྔར་བཞིན་ཆེས་ཐོག་མའི་ཕུགས་འདུན་ཡིད་ལ་བཅངས་ཏེ། ནན་ཏན་དང་འབད་བརྩོན། བློ་བརྟན་འགྱུར་མེད་བཅས་ཀྱི་སྒོ་ནས་རང་ཉིད་ལ་དབང་བའི་འཁྲབ་སྟོན་མི་སྣ་རེ་རེ་ཡག་མོ་འཁྲབ་པའི་བློ་ཐག་བཅད་པ་རེད། མ་འོངས་པའི་ཁྱེད་རང་གི་འཁྲབ་སྟོན་གྱི་བརྒྱུད་རིམ་འདི་ལ་བྱས་ན་ཤུགས་རྐྱེན་ཅི་འདྲ་འདྲ་ཡོད་ཀྱི་རེད། ད་གློག་བརྙན་འདི་འདྲ་ཟིག་མཚོན་ན་ང་ཅི་ཟིག་གློག་བརྙན་ད་ལྟ་ག་གི་གཞན་པ་ཆ་བོ་ལེན་དགོས་ཐལ་ཟིག་སོང་ང་འདི་ཞིག་བསྒྱུར་བཅོས་ཡེད་ཆེད་ཡོ་བསྲང་ཡེད་ཆེད་གི་ང་དེ་མོ་ཟིག་ལོག་ཐུབ། ང་སྦྱིན་པའི་སྟེང་གི་རྣམ་ཤེས་གི་ནང་ནས་འདི་ཡི་བཞག་དེ་འདི་འགྲིག་མེད་ཐལ་མོ། ད་ད་ཐེངས་གློག་བརྙན་འདི་ནང་ང་འདི་ཡི་འཇོག་གི་དེ་རེད་ཟིག་གི་ཟིག་འགྲིག་གི་བསམ་འཆར་མེད་ནི་ད་ལྟ་ཅིག་བསྒྱུར་བཅོས་དེ་ཡོ་བསྲང་ཡེད་ཆེད་གི་ཁུར་གི་དེ་མོ་ཟིག་ལོག་ཐུབ། ད་ང་ཚོ་སྦྱིན་པའི་སྟེང་གི་རྣམ་ཤེས་ཟེར་གྱི་གཏོང་ཚར་དུས་མི་སྣ་མང་པོ་ཞིག་གིས་ད་དེ་གི་སྐོར་ལ་དོ་སྣང་བྱེད་འདུག་དེ་ནས་ཐར་པ་ཟེར་གྱི་གི་མི་སྣ་དེ་ལ་ཡང་ཚང་མ་གིས་ད་མི་སྣ་འདི་ལ་དོ་སྣང་བྱེད་ས་གི་མི་འདྲ་ཅིག་རེད་འདུག་དེ་འདྲ་ཡིན་ས་དུས་ཁྱེད་རང་ལ་སྣང་བ་ཅི་འདྲ་འདུག་ཐར་པའི་དོ་སྣང་ཡིན་ནོ་ང་དོ་སྣང་ཡིན་ནོ་རེད་རེད། སྦྱིན་པ་དོ་སྣང་ཡིན་ནོ་རེད། ང་གང་ལྟར་ན་ཅིག་གློག་བརྙན་འདི་ཐོན་ཐལ་ཟིག་ང་ད་འདི་ཡི་ཅིག་གན་ཅིག་འཇོག་དགོས། ད་ཅིག་གི་ཀུན་འདི་མི་ཁྱེད་རང་ངར་གི་ངར་གི་ཉེ་ལི་ཡིན་འཇོག་དགོས་དེ་མེད་ད་མ་ང་བསམ་མ་མྱོང་། ང་འདྲ་ཟིག་མཚོན་ན་སྤྱིར་གི་ཁྱབ་བསྒྲགས་ནས་འདྲ་ཡིན་དེ་མི་རེད་ཅང་བ་ནི་མ་རེད། ད་གློག་བརྙན་འདི་སྤྱིར་གི་ཉི་མ་ང་ཟིག་རིག་སོང་ན་འགྲིག་འདུག་གི་ད། ཅིག་ཉི་མ་ང་ཟིག་གི་མྱིག་གི་ཤོད་ཡེར་ན་ནོ་གི་ལོག་སོང་ན། ཅིག་སེམས་ཡ་གི་སྨན་ན་ནོ་གི་ལོག་སོང་ན་འགྲིག་འདུག་ད་ཁྱེད་རང་གི་གསུངས་པ་ནང་བཞིན་ད་འཁྲབ་སྟོན་པ་ཞིག་ལ་ཆ་བཞག་ན་ཞིག་ན་མིང་དང་དེ་ཚོ་དེ་གལ་ཆེན་པོ་རེད་རེད། དེ་ཡང་གཙོ་ཆེན་པོ་དེ་མ་རེད་ཨ། ད་རུང་གལ་ཆེན་པོ་ཅི་ཅི་ཡོད་ས་རེད། ང་འདྲ་ཟིག་མཚོན་ན་ད་འཁྲབ་སྟོན་པ་ཟིག་མཚོན་ན་རང་གི་ཞིག་གི་གློག་བརྙན་ཅིག་བརྩམས་ཆོས་ཟིག་ཞིག་གི་དགའ་ཟིག་ཨ་ཡོང་འཁྲབ་སྟོན་པ་ཟིག་ཏག་ཏག་ཡིན་ཟིག་གི་ཟིག་གི་འཁྲབ་སྟོན་པ་བདེ་མོ་ཟིག་ཨ་བ་ཡིན། 2009་ལོར་ནུབ་བྱང་མི་རིགས་སློབ་ཆེན་གྱི་བོད་སྐད་ཡིག་རྩོམ་རིག་ཆེད་སྦྱོང་ནས་སློབ་མཐར་ཕྱིན་པའི་སྦྱིན་པ་ནི། སློབ་གྲོགས་གཞན་དག་དང་འདྲ་བར་རང་གི་ཕ་ཡུལ་དུ་ལོག་ནས་ལས་ཀ་གཏན་འཇགས་ཤིག་བཙལ་བ་རེད། ཡིན་ན་ཡང་རྗེས་སུ་སྦྱིན་པས་ལས་ཀར་བསྐྱུར་ནས་ཕ་ཡུལ་དང་ཁ་བྲལ་བ་མ་ཟད། རྒྱང་ཐག་རིང་བའི་པེ་ཅིན་གྲོང་ཁྱེར་དུ་ཡོང་ནས། ཕལ་ཆེར་རང་ཉིད་ལ་ཆ་རྒྱུས་ཅི་ཡང་མེད་པའི་གློག་བརྙན་འཁྲབ་སྟོན་པའི་ལམ་ལ་ཞུགས་དགོས་པའི་རྒྱུ་མཚན་ཅི་ཡིན་ནམ། ཁྱེད་རང་སྔོན་མ་ཡིན་ན་བོད་ཀྱི་རྩོམ་རིག་ཟེར་གི་ཆེད་སྦྱོང་དེ་སྦྱོང་ཡོད་ར། རེད་མོ། དེ་ནས་དེ་རྗེས་ལ་ཅི་འདྲ་བྱས་ནས་ད་ང་ཚོ་གློག་བརྙན་གྱི་ལས་ཀ་འདི་ཁྱེད་རང་གི་ཆེད་ལས་ལ་བྱས་ཡོད་རེད། ད་ང་སྟབས་བདེ་ནི་འདྲ་ཡོད་ཟེར་བཤད་ཟིག་གི་ཆུང་དུས་སོང་ཅིག་འཁྲབ་སྟོན་ནི་འདྲ་ཡོད་ག་རྒྱུ་ག་ག་གི་དེ་ར་ཟིག་གི་ད་སློབ་ཆུང་ནང་སོང་ནི་འཁྲབ་སྟོན་ནི་འདྲ་ཡོད་མ་མྱོང་། སློབ་འབྲིང་ནང་ང་ཐོན་ནི་དེ་ར་དམག་གཅིག་གི་སྐབས་ཟེར་ད་དུ་ཟེར། དེ་མིན་ཅིག་ཁ་ཤགས་ན་ད་ཞག་ཀར་ཅན་པོ་དེ་མིན་ཟིག་ཅིག་གི་འཁྲབ་སྟོན་འདྲ་ཟིན། ད་ཡིན་ད་ཟིག་དུ་གི་ལམ་ཅིག་མ་སོང་སྟེ། ལམ་མ་སོང་སྟེ་རང་ཅིག་སློབ་གྲོགས་ཀུན་པོ་སྒུག་གི་འདུག་ཅེས་ཟིག་གི་ལོག་སྟེ། དེ་ཡི་ཐད་སུ་ད་གི་འདང་ར་ཅིག་ཨོ་ད་ང་འཁྲབ་སྟོན་ད་འདི་སུ་ཅང་བ་རྒྱུ་ཟིག་མ་རེད། དེ་མི་སམ་སེམས་ན་ནོ་ཁ་ཐད་ད་ཟ་ནས་སོང་ང་། ཅིག་སློབ་ཆེན་ནང་ཅིག་མ་སོང་གོང་། ད་དེའི་སྐབས་སུ་ཀུན་སོང་ང་། ད་སྒོ་ཁ་ཟིག་ཅིག་གློག་བརྙན་ཟེར་རྒྱུ་ན་ནི་འདི་མི་ཟིག་ཨ་བ་ཡིན། དེ་ཡི་ཕྱིར་འོང་2014་ལོ་ད་སོ་མ་དེ་ཐོག་ཁ་ས་རེ་བོད་ནང་ནས་འགྲོ་སྟེ། དེ་ཡི་ཕྱིར་འོང་ད་རང་གི་ཅིག་བསམ་པ་འདི་འགྲོ་འདྲ་བརྗེད་འགྲོ་ཐལ། ད་ཕ་ཡུལ་གི་ལས་ཀ་དེ་བཞག་དེ་འདྲ་ཟིག་ནས་པེ་ཅིན་འདི་ན་ཚུར་ལ་ཡང་ལས་ཀ་གསར་པ་ཞིག་ལས་ས་ཡོང་དུས་སུ། ཕྱི་ནང་གི་མི་ཚོ་གི་རྒྱབ་སྐྱོར་ཨེ་ཡོད་རེད། ཕྱི་ནང་གི་མི་ཚོ་གི་ད་རྒྱབ་སྐྱོར་ཡེད་དགོས་ཟེར་ན་རེད། ད་གློག་བརྙན་འདི་གོ་ཆི་མོ་ཟེར་ན་རེད་ཤེས་ནི་མ་རེད། ད་སྤྱིར་གི་ཕ་མ་ཚོ་མཚོན་ན་ཤེས་ནི་མ་རེད། ད་གི་ད་བཟའ་ཚང་ཚོ་མཚོན་ན་ཤེས་ནི་རེད། དེ་ཐོག་ནས་ཞིག་རྒྱབ་སྐྱོར་འདྲ་ཞིག་ཡོད་ནི་རེད། ང་སྤྱིར་གི་ཆུང་དུས་བཟུང་ང་རང་གི་བསམ་བློ་ལས་ནོ་འཇོན་ནི་ཟིག་ཡིན། དེ་ཐད་སུ་ད་ཅིག་གི་རྒྱ་ཆུང་འདི་ལས་ཟིན་ན་ང་ཡང་ལས་ནི་མ་རེད། ང་རང་གི་བསམ་བློ་མ་རེད། དེའི་ཐད་སུ་སོང་ད་ང་དེ་ཐོག་ཞིག་རྒྱབ་སྐྱོར་ན་རུང་ན་རྒྱབ་སྐྱོར་ཡི་ཐད་སུ་ཨོ་ད་རྒྱབ་སྐྱོར་ཡེད་གི་ད་རང་གི་འདྲ་ཟེར་ཐུག་ཐུག་རང་གི་ཞིག་ཤི་རིན་འདྲ་བོ་ཡེད་དགོས་བསམ། དེ་ནས་ད་ཕ་ཡུལ་དང་ཁ་བྲལ་དགོས་རེད། དེ་ནས་འདི་ན་ཡོང་ནས་ཡང་ལས་ཀ་ད་གསར་པ་ཅིག་འགོ་ཚུགས་དགོས་རེད། རེད་མོ། འདི་འདྲ་གི་སེམས་ཤུགས་དེ་ཅི་ནས་ཡོང་ཟེར། ད་སེམས་ཤུགས་དེ་དག་ཟེར་ན། ད་ཅི་དང་སྤྱིར་གི་ང་རང་གི་གཤིས་ཀ་རང་སྟེང་ལ་དེ་མོ་ཟིག་ཡོད་གི། ངོ་ཅི་ཟིག་ལས་ཀ་ལས་ཡ་བསམ་ཐལ་ཟིན་སོང་ང་དེ་ལས་གི། ངོ་དེ་མྱི་ཚེ་ཐུང་ཐུང་རེད། ལས་ཡ་བསམ་རྒྱུ་ལས་རྒྱུ་མིན་འདི་ལོ་5་གི་འཆར་གཞི་10་གི་འཆར་གཞི། མྱི་ཚེ་འདི་ནང་ལ་ལོ་5་མང་ང་ལྔ་དེ་མོ་མང་ང་ཟིག་10་དེ་མོ་མང་ང་ཟིག་མེད། མི་ཐལ་ཟིན་སོང་རང་གི་ལས་ཡ་བསམ་རྒྱུ་ད་ལས་དགོས། ངོ་ད་སེ་ང་རང་གི་ནང་རྒྱབ་སུ་ངི་ལས་ཡ་བསམ་རྒྱུ་ཟེར་ཁྱེར་ངི་མ་ལས་ནི་མེད། ད་འགྲིག་ན་ཆོག་གི་མ་འགྲིག་ན་ཆོག་གི་མ་འགྲིག་ན་ང་སློབ་གསོ་ཁེར་ཟེར། འགྲིག་སོང་ན་ད་འགྲིག་སོང་བཟང་ཐོག་རྒྱན། དེ་མི་ཟེར་སྤྱིར་གི་ང་རང་གི་གཤིས་ཀ་གི་ཐོག་ན་ཡོད་གི། ད་སྤྱིར་གི་དེ་མི་ཟེར་ད་ཉི་མ་ང་ལ་ལ་ཟིག་གི་བསམ་བློ་ན་ཐོང་གི་མེད། ལ་ལ་ཟིག་དེ་ཡིན་ན་དགའ་རྒྱུ་རེད་མ་རེད་དེ་མ་དགའ་རུང་ངོ་འཇམ་པའི་འཇམ་པའི་འཚོ་བ་རོལ་དགོས་གི་མིན་ད་འཇམ་པའི་འཚོ་བ་ཆོད་དེར་ཐོག་མེད་གི། ད་དེ་མི་ཟེར། 你或者你这样抓也可以，这样总是这样。 ཁ་བྱང་འདི་བདམས་ཚར་རྗེས་སྦྱིན་པས་གློག་བརྙན་ལ་བཅངས་པའི་དུང་ཞེན་ཟབ་མོ་དང་ཕུགས་འདུན་འདི་དོན་དུ་གཉེར་བའི་ཆོད་སེམས་བརྟན་པོ་ཡིད་ལ་བཅངས་ཏེ། གློག་བརྙན་གྱི་ཕུགས་འདུན་ལ་འུ་ཆོས་བཀོད་པ་རེད། གློག་བརྙན་འཁྲབ་སྟོན་གྱི་ལམ་ཁར་དཀའ་སྡུག་ཆེ་རུང་། དུས་ནམ་ཡང་སྙིང་སྟོབས་ཀྱི་གོ་ཆ་བགོས་ནས་འབད་བརྩོན་ལྷོད་མེད་བྱེད་བཞིན། རྒྱུ་འབྲས་ལ་བསླུ་བ་མེད་པ་བཞིན། ལོ་ངོ་4་ཙམ་གྱི་དུས་ཡུན་ཐུང་ཐུང་ནང་ལ། སྦྱིན་པས་སྔ་རྗེས་སུ་གློག་བརྙན་བརྩམས་ཆོས་ལྔ་འཁྲབ་སྟོན་བྱས་པ་མ་ཟད། གློག་བརྙན་འགའ་རེའི་ནང་ནས་འཁྲབ་སྟོན་པ་གཙོ་བོའི་འགན་འཁུར་ཡོད། ང་ཚང་མ་གི་འདབ་ན་འོན་རེད། དེ་རུ་ལོག་ནོ་ངན་གི་ཡ། ད་ཐེངས་ཕྱིན་ན་མགོ་མ་ཤེས་ངན་ཅིག་གཏོང་དགོས་གོ། ད་རེས་རྒྱུ་བ་མ་ཡིན། སྐད་ཆ་གསུམ་ན་ཞོག་བསྟན་པ་རྡོ་ལ་ཉེ། ཡ་ཡ་ཡ་ད་དེ་སི། ད་ཐེངས་ཕྱིན་ན་མགོ་མ་ཤེས་ངན་ཅིག་གཏོང་དགོས་གོ། མང་ང་མང་ང་ད་ངེད་ལ་བཤད་ན་མི་འདུག་ཁྱིས་གཏོང་དགོས་གི་འདུག་མི་གཅིག་ན་ས་ཞོག་ཡ་ཡ་ཡ་ཨོ་ཁར་འབམ། ད་དུ་མི་དུ་མི་ཡིན་ནི། ང་འགྱོ་དེ་ཁོང་བཤད་ད། ད་གློག་བརྙན་ནང་དུ་མི་སྣ་འཁྲབ་སྟོན་བྱེད་རྒྱུ་གི་ད་མི་སྣ་གི་གདམ་ག་སྐོར་ལ་ཁྱེད་རང་ལ་ཚད་གཞི་ཅི་འདྲ་ཡོད། ད་ཅི་འདྲ་ཅི་འདྲ་གི་མི་སྣ་ཁྱེད་རང་འཁྲབ་སྟོན་བྱེད་བསམ། ད་ང་འདྲ་སོང་ན་དོན་སྤྱིར་གི་ཆི་ཟིག་དགོས་ནོ་ད་ཨ་ནི་བཤད་ནོ་ནུས་པ་ཡོད་ནི་མ་རེད། ཅང་ཅང་ཤེས་ནི་མ་རེད། ཅང་ཅང་བ་ནི་མ་རེད། འཇོན་ནི་མ་རེད། འཇོན་ནི་མ་རེད། དེ་ར་ཟིག་གི་ཡང་ཅིག་ཆི་ཟིག་དགོས་ནོ། འདི་འཁྲབ་དགོས་དམ་མི་འཁྲབ་ཟིག་ཁྱེད་རང་ཡང་ང་གདམ་གསེས་ཡོད་ནི་རེད། ང་འདྲ་ཟིག་མཚོན་ན་ད་ཆི་ཟིག་དགོས་ནོ། གློག་བརྙན་རང་གི་ཅིག་ང་འཁྲབ་འཁྲབ་པ་ད་དེ་མོ་གི་འབྲེལ་བ་ཡིན། ཨ་ནི་ཅིག་དེ་མོ་ཟིག་རྒྱུ་ན་ཟིག་ང་སྐད་ཆ་དེ་མོ་བཤད་ཟིག་གི་ང་ཆི་ཟིག་དགོས་ནོ། ང་ནས་ཅུང་ང་འཁྲབ་གཞུང་ད་ས་རེ་སྐུ་རེ་ཤོག་ང་ཅིག་ལྟ་དེ། ངས་ཅིག་ཟ་ཡ་ཟིག་ཡིན་དེ་ཟིག་ཀུན་ནི་མིན་ཏེ་ང་འདི་ཉེར་ལེན་དུ་ཨེ་འཚམ་གི། ཨོ་ཡ། མི་འཚམ་ཐལ་ཟིག་དོན་སོང་ཁྱོད་ང་སྒོར་མོ་མང་ང་བྱིན་ནི་རེད། ད་ང་ཁྱོའི་གློག་བརྙན་བརླག་འཇོག་རྒྱུ་ད། ཁྱོད་འདྲ་ཟིག་མཚོན་ནི་དོན་དག་ཆི་ཟིག་དགོས་ནི་ཆེ་ཆེ་མི་འགྲུབ་གི་དེ་ཙི་གེ་ཟིག་འགྲུབ་ནི་བསམ་མེད། རང་རང་གི་ཅིག་མྱི་ཚེ་ནང་ང་འཇོག་རྒྱུ་ཅན་པོ་རེད། རེད། ད་དེ་མི་བཟོ་ཞོག་ད་དགོས་རང་གི་སེམས་བཟོ་ནི་དེ་མི་ནས་རེད་བསམ། རེད། ཁྱེད་རང་ལྟ་ན་མི་སྣ་ཅི་འདྲ་ཅི་འདྲ་དེ་ཁྱེད་དང་འཚམ་ས་རེད། ནོར་བུ་ལང་ན་ཧོ་ལེ་ཝུ་ཌི་འདི་ཅན་པོ་ཅིག་གི་དེ་མི་ཞག་མོ་ཚེ་རྒྱུ་ཅན་པོ་རེད་ན། ང་དེ་ཐོག་ནས་ང་ཅང་འཇོན་ཐང་ནས་འདྲ་ཅང་ཡོད་ནི་མི་ཤེས། མི་ཤེས་ད་དུ་དོན་སོང་ད་སྤྱིར་གི་ཀུན་སྤྱོད་ཅིག་སྤྱིར་བཏང་གི་འཚོ་བའི་ཅི་མེད་ཟིག་མི་སེར་ཅི་མེད་ཟིག་ཁིར་ཀ་ད་ཡེ་ཁྱེད་རང་འདི་རྩེ་རྒྱུ་ཟིག་གི་ང་འཚོ་བ་དེ་མི་ཟིག་རོ་འདུག་ཡོང་སྲིད་དེ་ད་དུ་དེ་ད་གན་ནས་ང་ཅིག་ཅི་ཟིག་དགོས་ནོར་བོ་ད་ལོ་འདི་མི་ཟིག་ཐོན་འདུག་ཅིག་ཉམས་མྱོང་ནི་འདུག་གང་ལ་གང་འཚམ་ཟིག་ཡོད་ཀྱི་རེད། ངའི་གྲོགས་སམ་གི་ད་ཁོར་ལངས་ན་ཚོར་བའི་རྣམ་འགྲོ་ཅིག་གི་འདྲ་མི་འདྲ་བོ་ཁིར་ཀ་ད་ཟེར་མྱོང་བོ་ཡོང་སྲིད། བོ་ཡོང་ཐལ་ཟིག་ཟིག་སོང་ང་ད་སྤྱིར་གི་མྱི་སེར་ཅི་མེད་ཟིག་འཚོ་བ་འདི་ཅི་མེད་ཟིག་ན་སྒར་འདུག་ཟིག་ཅི་མེད་ཟིག་ན་སྒར་ཀ་ད་ཡིན་ན་ང་རྩིས་བཞག་ན་ང་ཙི་གི་བཟོ་བ་འདི་འདྲ་ཟེར། ཞི་མོ་འདི་ཁྱོད་ཚོ་ཆ་བདུན་སོང་། དུད་འགྲོའི་ཟིན་མ་མེད་ཡ། གློག་བརྙན་ལྗིད་སྐུ་སྟེང་གི་རྣམ་ཤེས་ཞེས་པའི་ནང་གི་ནག་ཉེས་དཀར་འདོན་བྱེད་པའི་མི་སྣ་ཐ་པེ་དང་། གློག་བརྙན་ཐར་ལོ་ནང་གི་རང་གཤིས་གྱོང་ཞིང་བློ་ཁ་བརྟན་པོ་ཡི་ཕོ་རྒོད་ཅིག་དང་། དེ་ནས་དབང་གྲགས་ཀྱི་ཆུ་ལྷམ་ཞེས་པའི་ནང་གི་གཟབ་ནན་དང་ལྷག་བསམ་ཅན་གྱི་ཕ་རྒན་ཞིག་འཁྲབ་སྟོན་བྱས་པའི་བར་དུ། སྦྱིན་པས་གོམ་པ་རེ་རེ་བཞིན་ཐོད་བརྒལ་བྱས་ལ། ལྟད་མོ་བའི་ཁས་ལེན་ཐོབ་པ་ནི། སྦྱིན་པས་ལོ་ངོ་མང་པོར་འབད་བརྩོན་བྱས་པའི་གྲུབ་འབྲས་ཡག་ཤོས་དེ་ཡིན་ལ། རིམ་བཞིན་སྐད་གྲགས་རྒྱས་བཞིན་པའི་མ་འོངས་པའི་སྐར་ཆེན་འདི་ལ་ཚང་མས་རེ་སྒུག་བྱེད་བཞིན་ཡོད་པ་རེད། 感谢安静了。 二场补一点五次。 请坐，请坐。往这脚脚。 ད་ཅི་ཅང་བཤད་གི་མ་འདུག་ཨ། ད་མ་འོངས་པ་གི་མི་ཚེ་འདི་ལ་འདང་ཅིག་བརྒྱབ་ན་ཁྱེད་རང་གི་གཙོ་ཆེ་ས་དེ་ད་གློག་བརྙན་གི་འཁྲབ་སྟོན་བྱེད་རྒྱུ་དེ་ཁ་ཕྱོགས་གཙོ་བོ་འདྲ་བྱེད་རྒྱུ་ཡིན་ད་ནི་བྱ་བ་གཞན་པ་ཁ་ཕྱོགས་གཙོ་བོ་བྱེད་རྒྱུ་ཡིན། ད་གང་ལྟར་ན་འདི་ཅན་པོ་སྤྱིར་གི་འཁྲབ་སྟོན་ཁུར་གི་གཙོ་བོ་ན་འགྲོ་བཞག་དེ་ད་གི་འདི་ཅན་པོ་རོགས་པ་ཅིག་དེ་མི་འཇོག་རྒྱུ་ཟིག་དགའ་ཕྱོགས་ཅི་འདྲ་འདྲ་ཡོད། ད་དགའ་ཕྱོགས་ད་ཅི་གླང་བོ་ན་འདྲ་ཧོར་ན་རེད། ད་ཟིག་གི་ད་སྒྲ་ན་ར་སྦྱོང་གི་ཐུབ། ཨོ། གི་དེ་ཡང་ནི་སྙན་ངག་ན་ན་འབྲི་ད་སྙན་ངག་ན་ན་ང་ནི་སོང་བྲིས་གི་རེད། ཆུང་བ་ནི་སོང་བྲིས་གི་རེད། ད་དུང་དགའ་ཕྱོགས་ན་ན་མང་ན་དགའ་ཕྱོགས་མང་ན་ད་ཁྱོད་ཡང་ཁེར་ད་བ་རྒྱ་མ་གི། རེད་རེད་རེད། ང་བའི་སྒྲུང་དང་རྒྱབ་ཏུ་ངར་གི་དེ་ཟིག་ལོག་འཇོག་རྒྱུ་རེད་བསམ་གི་དེ་རེད། ད་གང་ལྟར་ན་གློག་བརྙན་མ་ཡོང་ནི་རེད། ཅིག་འཚོ་བ་གི་མཐུན་རྐྱེན་ནི་འགྲོ་ཡང་ཟིག་གི་ལོ་ལ་དྲག་འདྲ་ཟིག་གི་སློབ་སྦྱོང་ཡང་ཟིག་གི་ཤོར་ནི་བ་གི། ད་ཡང་ཡོང་གོ་ཁེར་ཟིག་རེད། ང་ཚོ་ཡང་ད་ཁྱེད་རང་གློག་བརྙན་འཁྲབ་སྟོན་གྱི་སྒྱུ་རྩལ་འདི་ལམ་རྒྱ་ཇེ་ཆེ་ནས་ཇེ་ཆེ་ཡོང་རྒྱུ་གི་སྨོན་ལམ་ཞུ་རྒྱུ་ཡིན། ཨོ་ཡ་ཡ། རེད།